བཀྲ་ཤིས་བདེ་ལེགས། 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 རྣམ་པ་ཚོ་སྐུ་ཁམས་བཟང་། ཨ་ནི་ད་མདང་དགོང་ཡིན་ས་རེད་ད། སྦེལ་ཇམ་ལ་དངོས་གནས་ཁོ་རང་ཨ་ནི་བོད་པ་ག་ལ་འོར་ད། བོད་པ་ཚོ་གཅིག་ཨ་ནི་བོད་པ་སྤུ་གུ་གཅིག་ལ་བེད་ཁོ་རང་ཞེ་པོ་ཅིག་ད་བློ་ཕམ་དགོས་ཡ་ཅིག་དང་སེམས་པ་སྐྱོ་དགོས་ཡ་ཅིག་དང་དངོས་གནས་ཁོ་རང་ཅིག་དངོས་གནས་ཁོ་རང་ཧང་སང་ཡ་གི་ད་བློ་ཕམ་དགོས་པའི་གནས་ཚུལ་ཅིག་མདང་དགོང་ཨ་ནི་སྦེལ་ཇམ་ལ་བྱུང་ཤག་འདིའི་སྐོར་ལ་སྐད་ཆ་ཁ་ཤས་ཅིག་བཤད་ན་བསམ་སོང་རོ། དམིགས་བསལ་གྱི་བསམ་ཚུལ་དེ་ང་ཚོ་ནམ་རྒྱུན་བོད་པའི་གི་ཨ་ནི་ག་ལབ་དགོས་རེད། བོད་པའི་གི་ཡག་པོ་ཅིག་བྱེད་དུས་ཙམ་པ་ལ་ང་ཚོ་ངོ་དེབ་དང་འདི་ཚོ་སྒང་ལ་ཞེ་པོ་ཤེར་བྱས། ཨ་ནི་ཡང་ཅིག་བོད་པ་གི་སྡུག་ཅག་བྱེད་དུས་ཙམ་པ་ལ་མི་ཁ་ཤས་ཅིག་གིས་ཨ་ནི་ངོ་དེབ་སྒང་ལ་ཨེ་འདྲ་བྱས་ནས་ད་ལྟ་ཅིག་ཁྱབ་སྤེལ་བཏང་དུས་ཙམ་པ་ལ་ཨ་ནི་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ག་ལབ་དགོས་རེད། བོད་པའི་ཞབས་འདྲེན་ཞུ་དགོས་རེད། ཨ་ནི་ཁྱེད་རང་གི་ངོ་དེབ་སྒང་ལ་ཁྱབ་བསྒྲགས་བྱས་ཏེ་དཔེ་ཚབས་ཆེན་ཡིན་ལབ་ནས་འོ་འདི་འདྲའི་བཤད་ཤག་ད་དེ་འདྲའི་མང་པོ་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་འདི་སྒང་ལ་ཡང་ཅིག་ལན་ཏོག་ཙམ་ཅིག་དང་ང་རང་གི་ཨ་ནི་ང་རང་གི་བསམ་ཚུལ། ང་རང་གི་བསམ་ཚུལ་འདྲ་བོ་དེ་མ་སོང་ན་ཅིག་བཤད་འདོད་བྱུང་སོང་རོ། ངེད་ཀྱི་དམིགས་བསལ་གྱི་ག་རེ་བྱས་ནས་ཤེར་བྱེད་ཀྱི་ཡོད་ལབ་པ་ར་ཅིག་ཡིན་ན་དེ་ཚོ་གལ་ཆེན་པོ་ཅིག་ག་ལ། གལ་ཆེན་པོ་ཅིག་ལ་བརྩིས་ནས་ངེད་ཀྱིས་ཤེར་བྱེད་ཀྱི་ཡོད། ང་ཚོ་བོད་པ་ཚང་མ་ད་ཅིག་འདི་མ་རེད། ག་ལབ་དགོས་རེད། དེ་འདྲའི་རྒྱག་རེས་རྒྱག་བསྡད་མཁན་དང་ཨ་ནི་དངོས་གནས་ཁོ་རང་ཕྱི་ནང་ངོ་མ་ཤེས་མཁན་དེ་འདྲའི་གང་མ་རེད་རོ། ཡིན་ནའི་ཅིག་ན་ཚ་འདི་མ་སོང་ན་རྙིང་པ་ཞེ་པོ་ཅིག་ང་ཚོ་བོད་པ་གི་བོད་པ་ནང་ལོགས་ཐུག་དུས་ཙམ་པ་ལ་སྟག་འདྲ་བོ་བྱས། ཨ་ནི་ང་ཚོ་ནམ་རྒྱུན་གཏམ་དཔེ་ཅིག་ཡོད་རོ། ཕྱི་ལ་ཞི་མི་འདྲ་བོ་ནང་ལ་སྟག་འདྲ་བོ་ལབ་ཡ་ཅིག་ཡོད་རོ། འོ་འདི་100%ནས་100རེད། བོད་པའི་གི་བོད་པ་ལ་ད་ལྟ་རྒྱག་རེས་རྒྱག་བསྡད་ཡ་དེ་སྦེལ་ཇམ་དང་བྱུང་བ་དེ་སྦེལ་ཇམ་གཅིག་པོ་མ་རེད། བོད་པ་ག་བ་ལ་ཡིན་ན་ལུང་པ་ག་བ་ཡིན་ན་རྒྱ་གར་བལ་ཡུལ་ཨ་ནི་ཅིག་ཁེ་ན་ཌ་ཨ་རི་ག་བ་ས་ཆ་ག་བ་ལ་ཡིན་ན། འདི་ན་ཚ་དེ་དཔེ་རྙིང་པ་རེད་ཤག་ད་འདི་ན་ཚ་དེ་དངོས་གནས་ཁོ་རང་སྤྱི་ཚོགས་ནང་ལོགས་ལ་མེད་ཡ་ཅིག་དང་ཨ་ནི་སྤྱི་ཚོགས་ང་ཚོ་བོད་པ་གི་ཞབས་འདྲེན་དངོས་གནས་དེ་ལ་ཞུ་གི་འདུག་མི་བསད་ཡ་དེ་ལ་བསད་ཀྱི་འདུག་རྒྱག་རེས་རྒྱག་ནས་མི་བསད་ཀྱི་འདུག་དངོས་གནས་ཁོ་རང་ཧང་སང་ཡ་གི་ག་ལབ་དགོས་རེད། འདི་ད་ལྟ་སྦེལ་ཇམ་ལ་བྱུང་རྒྱུ་འདི་ཅིག་པར་རྒྱག་ནས་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་ཅིག་སྐད་ཆ་བཤད་ཡ་ཅིག་གོ་སྐབས་ཅིག་རག་གི་ཡོད་རེད། འདི་མ་གཏོགས་བོད་པའི་གི་པར་ཊི་ད་དགོང་དག་མཚན་ཚོགས་ཚོགས་པ་སུ་གི་གོ་སྒྲིག་བྱས་པ་ར་བྱས་ན་དགོང་དག་མཚན་ཚོགས་ཚོགས་དུས་ཙམ་པ་ལ་ཨ་ནི་ཅིག་ག་དུས་ཡིན་ན་རྒྱག་རེས་རྒྱབ། མི་གཅིག་གཉིས་ཅིག་གི་རེད་ད། མི་སྟོང་ཕྲག་མང་པོ་སླེབས་ཡོད་ན་ཡང་མཚན་ཚོགས་ལ་ཡིན་ནའི་མི་གཅིག་གཉིས་ཅིག་གི་ལ་མཐའ་མ་དེ་ལ་ད་ཚར་འགྲོ་དུས་ཙམ་པ་ལ་ཅིག་ཨ་ནི་རྒྱག་རེས་རྒྱབ། ཨ་ནི་མིང་ཆད་བཟོ་ཡ་དང་མི་བསད་ཡ་དང་། ད་དེ་འདྲའི་སྐོར་མང་པོ་ཞུ་ཡོང་གི་འདུག་རོ། འདི་བྱེད་དུས་ཙམ་པ་ལ་ད་ད་རིང་གི་གོ་སྐབས་དེ་ཟིན་ནས་སྦེལ་ཇམ་ལ་དངོས་གནས་ཁོ་རང་ད་དཔའ་བོ་ནི་མ་རེད་རོ། གང་ཡིན་ཟེར་ན་དངོས་གནས་ཁོ་རང་ད་ནམ་རྒྱུན་གྱི་ག་ལབ་དགོས་རེད། རབ་དང་རིམ་པ་མ་བཤད་ནས་རོ། མི་དང་མི་གི་སྐད་ཆ་བཤད་པ་ར་ཅིག་ཡིན་ན་བོད་པ་ཡིན་མིན་ལ་མ་ལྟ་བ་བྱས། མི་དང་མི་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན། མི་གཅིག་ལ་མི་10་གི་རུབ་བརྒྱབ། ད་འགྲིག་གོ་རེད། མི་གཅིག་ལ་མི་10་གི་རུབ་བརྒྱབ་ན་མི་གཅིག་དེ་དཔེ་ངན་པ་འཛིང་ཡ་ཡག་པོ་ཡོད་སྲིད་ཀྱི་རེད། བློ་ཁོག་ཡོད་སྲིད་ཀྱི་རེད། ག་རེ་ཡིན་ན་ཡིན་སྲིད་ཀྱི་རེད། ཡིན་ནའི་མི་དེ་དྲན་པ་འཐོར་ཚར་བའི་རྗེས་ལ་ཞུ་ཡས་དེ་དངོས་གནས་ཁོ་རང་འདི་བེད་ཁོ་རང་ཧང་སང་ཡ་གི་ད་ཅིག་འདི་རྗེས་ལ་ཞུ་མཁན་ཅིག་ཡོད་རེད་བ། མི་དྲན་པ་འཐོར་ས་ལ་མར་རིལ་ཁྲག་ཐོན་རིལ་ཚར་བའི་རྗེས་ལ་ཡང་བསྐྱར་ཞུ་མཁན་དེ་ད་འདི་བློ་ཁོག་ནི་མ་རེད། ད་ག་རེ་ཡིན་ལབ་དགོས་རེད་འདི། རོ་ང་ཚོ་འདྲ་བོ་ཅིག་ཡིན་ན་ཇོ་ཤ་རྣམ་པ་འདྲ་ཅིག་ལ་ཡིན་ན་ཡང་དེ་འདྲ་ཞུས་ས་མ་རེད། མི་རིལ་ཚར་ཡོད་ན་རེད་ད། སོ་སོ་གི་དངོས་གནས་ཁོ་རང་ཕ་མ་བསད་སྐྱོ་གི་མི་ཅིག་ཡིན་ན་མི་རིལ་ཚར་བའི་རྗེས་ལ་རོ་ངེད་ཀྱི་ཕ་མ་བསད་ཡོད་ན་ཡང་རོ་ཁོ་གལ་སྲིད་ངེད་ཀྱི་ཞུས་ནས་རིལ་ཚར་བའི་རྗེས་ལ་ངེད་ཀྱི་རོ་ལག་པ་བཅད་བརྐྱང་ས་མ་རེད། རོ་འདི་ང་རང་གི་ད་ག་ལབ་དགོས་རེད། ཚད་གཞི་འདྲ་བོ་ཅིག་ས་མཚམས་ཅིག་ཡོད་རེད་བ། ད་འདི་རྒྱག་རེས་ད་ཤོར་གོ་རེད་ཡི་འགྲིག་གོ་རེད། ཡིན་ནའི་ས་མཚམས་བརྒལ་ཡ་འདི་ མི་ས་ལ་རིགས་ཚང་མ་བྱེད་ཚར། ད་འདི་བོད་པའི་འདི་ནང་ནས་རོ། དང་པོ་མི་གཅིག་ཡིན་པའི་ཆ་ནས་རོ། འདི་བེད་ཁོ་ར་ས་མཚམས་བརྒལ་ཚར་རེད། འདི་ནང་ནས་བོད་པ་ནང་པ་ཆོས་བྱེད་མཁན་ཡིན། གཅིག་ཡིན་གཉིས་ཡིན་ལབ་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད་རེད་རོ། ད་འདི་ག་བ་ལ་འགྲོ་སོང་། ད་ད་རིང་འདི་ལ་གལ་ཆེན་པོ་གཅིག་ལ། ད་རིང་གི་རྒྱག་རེས་འདི། རྒྱག་རེས་མཐའ་མ་འདྲ་བོ་ཅིག་བོད་པ་ནང་ལོགས་ལ་རྒྱག་རེས་མཐའ་མ་འདྲ་བོ་ཅིག་ལ་ངོས་འཛིན་ངེད་ཀྱིས་ད་བྱེད་ནས་རོ། ད་རིང་འདི་ཡིན་གཅིག་མིན་གཅིག་ང་ཚོ་སྒྲིག་གཞི་ཁ་ཤས་ཅིག་འདུག་དང་པོ་དེ་ལ། ཁ་སང་འདི་སྦེལ་ཇམ་ལ་བྱུང་རྒྱུ་རེད་ཤག་རོ། ཨ་ནི་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཅིག་བཙུགས་ཀྱི་ཡོད་ས་རེད། གོ་སྒྲིག་བྱེད་མཁན་དེ་ངས་ད་ལྟ་ཨེ་འདྲ་ལྟ་དུས་ཙམ་པ་ལ་གཞོན་ནུ་ཡིན་ས་རེད། ད་འདི་གཞོན་ནུ་རང་གིས་འགན་འཁྱེར་ནས། དོ་བདག་ད་ལྟ་འདི་ནང་ལོགས་ལ་ད་པར་ནང་ལོགས་ལ་ཐད་ཀྱོག་གི་མི་ཞུ་མཁན་གྱི་རིགས་སུ་གནས་པ་དེ། ང་ཚོ་ནང་ལོགས་ལ་ནང་ཁུལ་བྱེད་དགོས་རེད། ནང་ཁུལ་སྐད་ཆ་བཤད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་འདི་ཁས་ལེན་རྒྱུ་ཡོད་མ་རེད་ད། ད་འདི་དུས་ཚོད་ཡོལ་ཚར་ད། ཡིན་གཅིག་མིན་གཅིག་ཁོ་རང་ཚོ་ཉེན་རྟོག་པ་ལ་རྩིས་སྤྲད་དགོས་རེད། རེད་བ། འགན་འཁྱེར་དགོས་རེད། མི་གཅིག་གིས་འགན་འཁྱེར་དགོས་རེད་བ། ཉེན་རྟོག་པ་ལ་རྩིས་སྤྲད་དགོས་རེད། འདི་གིས་ག་རེ་བྱས་ནས་རྩིས་སྤྲད་དགོས་རེད་ལབ་ན་རེད་བ། འདི་དཀའ་ངལ་འདི་ས་ཆ་ག་བ་ག་ས་ལ་འཁྲིད་དགོས་རེད། རེད་བ། གཅིག་བྱས། ཐེངས་གཉིས་པ་དེ་ལ་ལུང་པ་ཕྱི་ལོགས་ནས་གལ་སྲིད་ད་ད་ལྟ་དེ་སྦེལ་ཇམ་དང་ཧྥ་རན་སི་གི་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། འདི་ག་རེ་ཡིན་མིན་གང་ཤེས། གལ་སྲིད་འདི་རྩིས་མ་སྤྲད་པ་ར་ཅིག་ཡིན་ན། བོད་པ་ལུང་པ་ད་ཡུ་རོབ་ཁག་ལ་བསྡད་མཁན་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ནང་ལོགས་སྦེལ་ཇམ་བེན་བྱེད་དགོས་རེད་བ། སྦེལ་ཇམ་འདི་རྐང་རྩེད་སྤོ་ལོའི་ནང་ལ་རྩེད་ཁོ་ར་བཅུག་ཡོད་མ་རེད། འདི་གཅིག་བྱས། སྦེལ་ཇམ་ནང་ལོགས་ལ་རྐང་རྩེད་སྤོ་ལོའི་ད་ལྟ་གི་གོ་སྒྲིག་ཁྱོན་ནས་མེད་པ་བཟོས་ཡོད་རེད། ནམ་བར་འོ་འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་རྐང་རྩེད་སྤོ་ལོའི་རྩེད་ག་འགྲོ་མཁན་ཡིན་ན། གལ་སྲིད་སྦེལ་ཇམ་ལ་རྐང་རྩེད་སྤོ་ལོའི་གི་གོ་སྒྲིག་བྱེད་ཀྱི་ཡོད་ན། ཁྱོན་ནས་རང་འགྲོ་རྒྱུ་ཡོད་མ་རེད། ནམ་བར་ཝན་རེད་བ། ཨ་ནི་སྦེལ་ཇམ་མི་མང་ཚང་མ་གི་འགན་ཆགས་ཀྱི་ཡོད་རེད། མི་དེ་ཚོ་རྩིས་སྤྲད་ཡ་ཉེན་རྟོག་པ་ལ་རྩིས་སྤྲད་ནས་ཁོང་ཚོ་གི་མི་ཚེ་ནང་ལོགས་ལ་རེད་བ། ད་ད་ལྟ་སྤུ་གུ་དེ་ནད་པ་ཆགས་བསྡད་ཡོད་རེད་ལབ་ནས་སྨན་ཁང་ནང་ལ་བཞག་བཞག་ཡོད་རེད་ལབ་ཀྱི་འདུག་འདི་བྱེད་དུས་ཙམ་པ་ལ་དངོས་གནས་ཀྱི་ཧང་སང་ཡ་གི་ད་ག་ལབ་དགོས་རེད། ང་ད་དང་པོ་ཞུས་དུས་ཙམ་པ་ལ་སེམས་པ་ནང་ལོགས་ལ་སྤུ་གུ་དེ་ཤི་དགོས་རེད་བསམས་སོང་། རེད་བ། སེམས་པ་ནང་ལོགས་ལ་སྤུ་གུ་དེ་ཤི་བ་ར་ཅིག་ཡིན་ན་ད་དངོས་གནས་ཧ་གོ་གི་རེད། ག་རེ་ཆགས་ཀྱི་ཡོད་མེད། གདོང་རྒྱག་ཞུས་ཅིག་གདོང་རྒྱག་ཞུས་བྱས། ཨ་ནི་བོད་པ་ནང་ལོགས་རེད། གང་སྐུ་ཅིག་ཆགས་ཀྱི་མ་རེད་བསམ་ཡས་ཅིག་ཡོད་རེད་བ། འོ་འདི་དངོས་གནས་ཁོ་རང་གལ་སྲིད་དང་པོ་སྤུ་གུ་དེ་ཤི་ཡོད་ན། ངེད་ཀྱི་དངོས་གནས་ཁོ་རང་ལ་ཡིན་ད་བཟང་ཕྱོགས་ཀྱི་ཕྱོགས་ནས་སྤུ་གུ་དེ་ཤི་རོགས་བྱེད་ན་བསམ་ནས་ངེད་ཀྱི་རོ་སེམས་པ་ནང་ལ་འོ་འདི་བསམ་སོང་། གལ་སྲིད་ཤི་བ་ར་ཅིག་ཡིན་ན་ཨ་ནི་དཀའ་ངལ་འདི་ཧ་གོ་གི་རེད། རེད་བ། གདོང་རྒྱག་ཞུ་རྒྱུ་གདོང་རྒྱག་གཅིག་འདི་ག་ཚོད་གོང་ཆེན་པོ་རེད་དོ། མི་ཚེ་གང་ཚོད་བཙོན་ཁང་ནང་ལ་ལྷུག་གི་རེད་བ། ཧ་གོ་གི་རེད། བོད་པ་ནང་ལོགས་ལ་ཕར་ཚུར་མཐོང་ཆུང་བཏང་ནས། བོད་པ་བོད་པ་རེད་ལབ་ནས་མཐོང་ཆུང་བཏང་ནས་གཅིག་ངོ་ཤེས་ཡོད་མདོག་མདོག་བྱས། རྒྱུས་ཡོད་ཞེ་པོ་ཡོད་མདོག་མདོག་བྱས་ནས་རེད་བ། ཨེ་འདྲ་བྱས་ཏེ་དངོས་གནས་ཁོ་རང་ཧང་སང་ཡ་གི་ཐབས་སྐྱོ་བོ་རེད། ད་འདི་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་ཨེཌ་ཝན་ཊེཇ་ལེན་ནས་གདོང་རྒྱག་ཞུ་རྒྱུ་རེད། ད་བློ་ཁོག་ཡོད་ནས་གདོང་རྒྱག་ཞུ་རྒྱུ་མ་རེད། ཨེཌ་ཝན་ཊེཇ་རང་ལེན་ནས་གདོང་རྒྱག་ཞུ་རྒྱུ་རེད། རེད་བ། འདི་བྱེད་དུས་ཙམ་པ་ལ་འགན་ཆགས་ཀྱི་ཡོད་རེད། སྦེལ་ཇམ་གྱི་ད་ལྟ་རྩེད་མོ་གོ་སྒྲིག་བྱེད་མཁན་སུ་ཡིན་མེད། ནམ་བར་དང་པོ་ཆགས་ཀྱི་འདུག་རེད་བ། འོ་འདི་གི་འགན་འཁྱེར་དགོས་རེད། ནམ་བར་གཉིས་པ་དེ་ལ་སྦེལ་ཇམ་ལ་འདི་ཐག་མ་ཆོད་བར་དུ་རྐང་རྩེད་སྤོ་ལོ་རྩེ་རྒྱུ་ཡོད་མ་རེད། སུ་བཅས་འགྲོ་རྒྱུ་ཡོད་མ་རེད། རེད་བ། ནམ་བར་གཉིས་རེད། ནམ་བར་གསུམ་པ་དེ་ལ་རེད་བ། ད་ལྟ་འདི་གལ་སྲིད་ཁོང་ཚོ་གིས་ཐག་གཅོད་མ་བྱས་པ་ར་བྱས་ན། མི་ཚང་མ་གི་བི་ཌིའོ་ད་ལྟ་ཁ་སང་གདོང་རྒྱག་ཞུ་རྒྱུ་དེ་ཡིན་གཅིག་མིན་གཅིག་སྦེལ་ཇམ་པུ་ལིས་ལ་ཊེག་བྱེད་རོགས་བྱེད། ཧེཤ་ཊེག་སྦེལ་ཇམ་པུ་ལིས། རེད་བ། འདི་ཊེག་བྱས་ནས་རེད་བ། རྩིས་སྤྲད་དགོས་རེད། ད་འདི་རྩིས་མ་སྤྲད་པ་ར་ཅིག་ཡིན་ན། འདི་རྙོག་དྲ་དེ་ངས་ད་ལྟ་ཞུ་ཡས་དེ་སྦེལ་ཇམ་ལ་དམིགས་སུ་བཀར་ནས་ག་ཅིག་ལབ་ན་བི་ཌིའོ་དེ་སྦེལ་ཇམ་མཐོང་གི་ཡོད་རེད་བ། འདི་གཅིག་པོ་མ་ཚད་བོད་པ་ནང་ལོགས་ལ་ནམ་རྒྱུན་དུ། འདི་གི་ངེད་ཀྱི་ད་ད་ལྟ་བར་དུ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསྡད་ཡོད་རེད། ཕྱི་རྒྱལ་ལུང་པ་ལབ་དགོས་རེད། བོད་པ་ཁེ་ན་ཌ་ཡིན་ནའི། བོད་པ་ནང་ལོགས་ལ་གཅིག་གི་ཚོགས་པ་ཡིན་ན་འདྲ། ཚང་མ་ལ་མཐོང་ཆུང་གི་རྣམ་པ་བྱས་རེད། རེད་བ། རྒྱག་རེས་རྒྱག་ཡས་དེ་དང་པོ་དེ་མཐོང་ཆུང་གི་ཚོགས་པ་དང་དེ་ཚོར། ཕྱོགས་གཉིས་ནས་ཕ་མ་གི་བསླབ་བྱ་རྒྱག་ཡོད་མ་རེད། ཡང་མིན་ན་ནི་ཕ་མ་ཡོད་གི་མ་རེད། ཕ་མ་ཐག་རིང་པོ་ཡོད་གི་རེད། རེད་བ། ཕ་མ་གི་བསླབ་བྱ་མ་རྒྱག་པའི་བཀའ་དྲིན་གཅིག་བྱས། རེད་བ། ཨ་ནི་འདི་ག་ལ་སོ་སོ་སྤུ་གུ་ཚུད་པ་ར་ཅིག་ཡིན་ན། དཀའ་ངལ་ནང་ལ་ཚུད་པ་ར་ཅིག་ཡིན་ན། ཕ་མ་གི་འདི་ག་ལ་ཞབས་འདྲེན། ཕ་མ་གི་འདི་ག་ལ་བེད་ཁོ་ར་ཕ་མ་ཞབས་འདྲེན་པ་ཁ་ཤས་ཅིག་གིས་སྤུ་གུ་ལ་རྒྱབ་སྐྱོར་བྱས་ནས་སྤུ་གུ་བཙོན་ཁང་ནང་ལ་འཛུལ་རེད། སྐུ་ཅིག་ལ་འདི་བར་ལ་ཅིག་ག་ལབ་དགོས་རེད། ནང་ཁུལ་བྱེད་དགོས། ནང་ཁུལ་བཏང་དགོས་ལབ་ཡས་ཅིག་ཡོད་རེད་བ། ད་འདི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འདི་ལེ་སན་ད་ང་ཚོ་གི་མ་སོང་ན་སློབ་སྦྱོང་འདི་ མི་ཁ་ཤས་དེབ་ལྟ་ནས་སློབ་སྦྱོང་སྦྱང་གི་ཡོད་རེད། མི་ཁ་ཤས་རྦད་ཁོ་རང་མི་གཅིག་གིས་བསླབས་ནས་རྦད་ཁོ་རང་འདི་རེད་ད་འདི་རེད་ད་འདི་རེད་ད་ལབ་ནས་ཤེས་ཡ་ཡོད་རེད། མི་ཁ་ཤས་ལ་རྒྱུག་པ་ཤར་ནས་བསླབ་དགོས་རེད། ད་ད་ལྟ་གི་མི་དེ་ཚོ་ལ་རྒྱུག་པ་ཤར་ནས་བསླབ་ཡ་གི་མི་དེ་རེད་རོ། འདི་བྱེད་དུས་ཙམ་པ་ལ་100%་ནས་100། ནང་ཁུལ་ཆུད་ནས་བཏང་རྒྱུ་ཡོད་མ་རེད། པུ་ལིས་ལ་རྩིས་སྤྲད། Criminally charge བྱེད་དགོས་རེད། འདི་charge བྱེད་ཡ་དེ་གལ་ཆེན་པོ་གཅིག་ལ། Criminally charge བྱེད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རོ། འདི་གཅིག་བྱས། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཞབས་འདྲེན་ཡིན་པ་མ་ཚད་བོད་པའི་ནང་ལོགས་ལ་མཐུན་སྒྲིལ་མེད་པའི་འཛམ་བུ་གླིང་ལ་རོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་རོ་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོ་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་རོ་100%་ནས་100། ད་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨིན་ཇི་སྐད་ལ་མ་སོང་ན་bad apple ལབ་ཀྱི་རེད་བ། ཨེ་པལ་རུལ་སྐྱོ་གཅིག་གིས་ཨེ་པལ་གང་ཚ་རུལ་བཅུག་གི་རེད་ལབ་དུས་ཙམ་པ་ལ་འོ་འདི་རོ་ད་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་ཁོ་ར་དཔའ་བློ་ཁོག་ངོམ་ས་ང་ཚོ་མ་རེད། ད་སྔོན་མ་ནས་ང་ཚོ་བཤད་ཡས་ཅིག་ཡོད་རོ། དཔའ་བློ་ཁོག་ངོམ་ས་དེ་བོད་པ་ནང་ཁུལ་ལ་མ་རེད། བོད་པ་ནང་ལོགས་ལ་ཐུག་དུས་ཙམ་པ་ལ་སྟག་འདྲ་བོ་དེ་ངས་དངོས་གནས་ཁོ་ར་དེ་ཚོ་མི་བྱབ་ཆུང་ཅིག་དང་མི་ནང་ལོགས་ལ་རུས་པ་མེད་སྐྱོ་རོ། ཤ་ཞེན་མེད་སྐྱོ། ལུང་པ་ལ་བླ་མ་བཀའ་ལ་མ་བརྩི་མཁན། ཕ་མ་བཀའ་ལ་མ་བརྩི་མཁན། ལུང་པ་ལ་ཤ་ཞེན་མེད་སྐྱོ་ཅིག་ཕྱི་རྒྱལ་ལུང་པ་འདྲ་བོ་ཅིག་ལ་སླེབས་དུས་ཙམ་པ་ལ་ཧང་སང་མདོག་བྱས་རོ། ད་འདི་རྒྱག་རེས་འདི་ག་འདྲས་རྒྱག་གི་རེད། ད་དཔེར་ན་རེད། ད་ང་རང་རང་གི་ཉམས་མྱོང་གི་སྒང་ལ་བཤད་འོ། མི་གཅིག་ལུང་པ་དེ་ལ་སླེབས་ནས་ཟླ་བ་གཉིས་གསུམ་མ་གཏོགས་འགྲོ་མེད་ན་ཁོ་ལ་ཤོག་གུ་རག་ཡོད་མ་རེད། ཁོ་རྒྱག་རེས་ནང་ལ་ཆུད་ནས་འཛུལ་མ་རེད། དེ་ཚོ་འདི་ལྐུགས་པ་མ་རེད། ད་མི་དེ་ཚོ་རྒྱག་རེས་རྒྱག་མཁན་དེ་ཚོ་ལྐུགས་པ་མ་རེད། ཁ་ཅིག་རྒྱག་རེས་ཁ་ཅིག་ནི་ཁོ་རོགས་པ་ཅིག་ཕ་གི་རྒྱག་རེས་རྒྱག་བསྡད་ཡོད་ན་སོ་སོ་གི་ནམ་རྒྱུན་འཆམ་རོགས་ཡོད་ན་མེད་ན་ཅིག་རྒྱག་རེས་རྒྱག་བསྡད་ཡོད་ན་ག་རེ་ལབ་ཀྱི་རེད། དང་པོ་དེ་ལ་དང་ཤོས་དེ་ལ་ག་རེ་ལབ་ཀྱི་རེད། ང་ལ་ཤོག་གུ་མེད། ང་འདི་ཕྱིན་རྒྱག་རེས་རྒྱག་མེད། ངས་ཤོག་གུ་ཅིག་རག་སོང་ན་ངས་བསད་བཞག་གི་ཡིན་དོན་དག་ཤེས་ཀྱི་རེད། འདི་ནམ་བར་1་རེད་རོ། ནམ་བར་2་པ་དེ་ལ་རོ། ག་རེ་བྱེད་ཀྱི་རེད། ཁྲིམས་ལུང་པ་དེ་ལ་ཏོག་ཙམ་རྙིང་པ་ཆགས་ཚར་ཡིན་མདོག་མདོག་བྱས་རོ། ང་ཁྲིམས་ཧ་གོ་གི་ཡོད། ད་ང་ཕུད་ཐུབ་ཀྱི་མ་རེད། ང་སུ་གཅིག་གིས་ཕུད་ཐུབ་ཀྱི་མ་རེད་བསམ་ཡས་ཅིག་ཡོད་རོ། འོ་འདི་བློ་ཁོག་ཅིག་སླེབས་དུས་ཙམ་པ་ལ་ཅིག་ཤོག་གུ་དང་དེ་ཚོ་ཚང་མ་ཅིག་སྒྲིག་དུས་ཙམ་པ་ལ་ཨ་ནི་འདི་རྒྱག་རེས་རྒྱག་ཡས་དེ་འགོ་བཙུགས་རོ། ཤོག་གུ་དང་ཚང་མ་སྒྲིག་དུས་ཙམ་པ་ལ་ལུང་པ་གཅིག་པ་ལུང་ཚན་བྱེད་ཡས་དང་ཨ་ནི་ཅིག་ཆོས་བརྒྱུད་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཡས་དང་ཅིག་ཧ་ལམ་politically you know ཕར་ཚུར་བྱེད་ཡས་དེ། དངོས་གནས་འོ་འདི་ཚང་མ་རྙོག་དྲ་དེ་ཅིག་ད་སོ་སོ་མ་སོང་ན། གཞུང་ལ་རེ་བ་མེད། བཙན་བྱོལ་སྤྱི་ཚོགས་མེད་ན་ཡང་ང་བསྡད་ཐུབ་ཀྱི་ཡོད་རོ། ག་རེ་ཡིན་ན་ཁྱད་པར་མི་འདུག་མདོག་མདོག་བྱས་ནས་རོ། ཤོག་གུ་ཡོད་ཚང་མ་བྱེད། འདུ་འཛོམས་ཀྱི་རིགས་འདི་ག་དུས་ཡིན་ན་རྒྱག་རེས་རྒྱག་གི་རེད། རྒྱག་རེས་དང་པོ་རྒྱག་མཁན་དེ་འདི་མ་རེད་ད། ངེད་ལ་ཤོག་གུ་མ་རག་ཤོག་གུ་མེད་རོ། བྱེད་དུས་ཙམ་པ་ལ་རྒྱག་རེས་རྒྱག་འོ་ལབ་ན་རོ། མི་གཅིག་གིས་བང་གོ་ག་ལ་འཇུས་ན་ཡང་རོ། རྒྱག་རེས་རྒྱག་མ་རེད། ག་ཅིན་རྒྱག་རེས་རྒྱག་མེད་ལ་རོ། ང་ཤོག་གུ་མེད་ལབ་ཡིན་རོ། ད་ཤོག་གུ་རག་ཚར་དུས་ཙམ་པ་ལ་ང་ཚོ་རྒྱག་རེས་རྒྱག་ཡའི་ཆེད་དུ་ཤོག་གུ་རག་གོ་མ་ཤོག་གུ་ལེན་གོ་མ་རེད་ད། བསམ་བློ་བཏང་དགོས་རེད་ད། རྒྱག་རེས་རག་ཡ་རྒྱག་རེས་རྒྱག་ཡ་དང་གཅིག་བོད་པ་ནང་ལོགས་ལ་ནང་འཁྲུག་རྒྱག་ཡ་གི་ཆེད་དུ་ང་ཚོ་ལ་ཤོག་གུ་འདི་ཞུ་གོ་མ་རེད་ད། མི་ཚེ་གཅིག་དོན་དང་ལྡན་པ་ཡོང་ཡ་གཅིག་དང་མི་ཚེ་འདི་ཡག་པོ་ཡོང་ཡ་གཅིག་དང་འདི་འདྲས་ཀྱི་དོན་དག་ལ་དངོས་གནས་ཁོ་རང་གཅིག་བོད་པའི་གི་ཕྱི་རྒྱལ་ལུང་པ་ལ་སླེབས་ནས་རོ་བ་འདི་འདྲས་རྒྱག་རེས་རྒྱབ། ཨ་ནི་གཅིག་དངོས་གནས་ཁོ་རང་གོ་ཡ་མེད་འོ། སྦེལ་ཇམ་ལ་ཉི་མ་རྒྱག་རེས་རྒྱག་རེས་ལབ་ནས་གོ་ཡ་ཡོད། ད་སྦེལ་ཇམ་ལ་བོད་པ་ཁ་ཤས་ཅིག་རྙིང་པ་ཆགས་ཤོག་གུ་གཅིག་རག་གཅིག་བྱེད་དུས་ཙམ་པ་ལ་ད་གཞི་ནས་རྒྱག་རེས་རྒྱག་ཡ་འགོ་བཙུགས་འདུག་ཁེ་ན་ཌ་ལ་ཡང་ད་ག་རང་རེད། དུས་ཚོད་གཅིག་ལ་པད་ཁོ་རང་ལུང་ཚན་ལུང་ཚན་བྱས་ནས་རྒྱག་རེས་རྒྱབ། Gang fight ལབ་རོ། Gang fight རྒྱབ། མི་བསད་པ་ཡང་བྱུང་ཡོད་རེད་དེ་ལ། ཨེ་འདྲ་ཕྱིན། ནིའུ་ཡོག་ལ་ཡང་བྱུང་ཡོད་རེད། མི་ཤི་ཡོད་རེད། མི་ནད་པ་ཆགས་ཡོད་རེད། མི་སྨན་ཁང་ལ་ལྷག་ཡོད་རེད། འདི་ནང་བཞིན་ཁེ་ན་ཌ་ལ་ཡང་མི་ནད་པ་ཆགས་ཡོད་རེད། མི་མི་ཚེ་གང་ཙམ་མི་ནད་པ་ཆགས་ནས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། འདི་ཚང་མ་ང་ཚོ་ནང་ཁུལ་གྱི་ཞབས་འདྲེན་རེད་ད། རོ། འདི་བྱེད་དུས་ཙམ་པ་ལ་མི་ཚང་མ་ཧ་གོ་དགོས་ཡ་གལ་ཆེན་པོ་དཔེ་རེད་འདི། རོ། ང་ཚོ་ཁ་ཤས་ལ་ཡི་ད་བོད་པ་གི་ཞབས་འདྲེན་རེད། ཁྱོད་རང་གི་ངོ་དེབ་སྒང་ལ་ཁ་ཆེན་བཀྲམ་དགོས། ཡག་པོ་བཀྲམ་ཆོག་ལ་སྡུག་ཅག་ཡི་བཀྲམ་དགོས་རོ། ཡིན་དང་ཡིན། འདི་ཚོ་གཅིག་གི་ང་ཚོ་གི་སོ་སོ་གི་ནག་ཉེས་ཚང་མ་མར་སྦས། བོད་པ་གི་ན་ཚ་ཁོ་ར་འདི་རེད་ད། ནག་ཉེས་ཚང་མ་མར་སྦས། ཡག་ག་དེ་ཡར་བཏོན། འཇིག་རྟེན་ཆོས་བརྒྱད་རེད་ད། སོ་སོ་གཅིག་ཆོས་བྱས་མ་བྱས་ན་ལག་པ་ལ་ཕྲེང་བ་འགྲོ་དེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། འདི་ཚང་མ་རོ་འཇིག་རྟེན་ཆོས་བརྒྱད་ཀྱི་རིགས་དེ་བྱེད་རྒྱུ་ཡོད་མ་རེད། འདི་ཆོས་དང་མཐུན་གྱི་ཡོད་མ་རེད། ལྟ་བ་མཐུན་གྱི་ཡོད་མ་རེད། ཚང་མ་མི་འདོད། དགག་པ་ལ་འགྲོ་གི་ཡོད་རེད། འདི་བྱེད་དུས་ཙམ་པ་ལ་དངོས་གནས་ཁོ་ར་ད་རིང་གི་མི་རྒྱག་རེས་རྒྱག་མཁན་རོ། ཧང་སང་ཡ་གི་མི་མ་རེད་ད་འདི་ཚོ། དུད་འགྲོ་འདྲ་བོ་དང་གཅིག་པ་རེད། དངོས་གནས་ཁོ་རང་ད་ལྟ་གི་ད་ལྟ་རྒྱག་རེས་རྒྱག་མཁན་དུད་འགྲོ་རོ། མི་མར་རིལ་ཚར་ན་དུད་འགྲོ་ཡིན་ན་ཡང་གཅིག་མར་རིལ་ཚར་ན་རྒྱང་རྒྱུག་ཞུ་ག་འགྲོ་གི་མ་རེད་ད། འདི་བྱེད་དུས་ཙམ་པ་ལ་མི་གཅིག་རིལ་ཚར་འདི་སྒང་ལ་པ་ཧ་ལས་མ་སོང་ད། ད་འདོད་མཐའ་མ་དེ་ལ་བི་ཌིའོ་འདི་ཁྱོད་རང་ཚོ་མཐོང་ཡོད་ན་མི་མཐའ་མ་དེ་ལ། མི་དེ་མར་རིལ་ཚང་མ་བྱས་མི་གཅིག་གིས་ཡར་བརྐྱངས་སྡོད་དུས་ཙམ་པ་ལ་སྒང་ལ་བད་ཁོ་ར་རྟ་ལ་ཞོན་སྟངས་ནང་བཞིན་མཆོངས་ནས་གདོང་པ་སྒང་ལ་འདི་གྲོད་ཁོག་སྒང་ལ་རྡོག་རྒྱག་གཞུས་ན་འགྲིག་གི་རེད། ག་བ་ལ་རྡོག་རྒྱག་གཞུས་ན་འགྲིག་གི་རེད། གདོང་པ་སྒང་ལ་རྡོག་རྒྱག་གཞུ་དགོས་ཡ་མི་འདུག་ཨ། བསད་ཡ་རང་གི་འཆར་གཞི་རེད། ད་འདི་དངོས་གནས་ཁོ་རང་འདི་ལ་རོ་second degree murder རང་བཙུགས་དགོས་རེད། ད་འཆར་གཞི་རང་ཁོ་རང་བལྟས་ནས། བསད་ཡ་རང་གི་འཆར་གཞི་དེ་འདྲའི་དཀོན་མཆོག་གསུམ། ཅིག་ཁྱོད་རང་གི་ཨ་ཕ་བསད་ཡོད་ཀྱི་མ་རེད། ཨ་མ་བསད་ཡོད་ཀྱི་མ་རེད། ས་ལ་རིལ་མཁན་དེ་གི་རོ། དེ་འདྲའི་ཁྱོད་རང་ང་རྒྱལ་ཅིག་དང་དངོས་གནས་ཁོ་རང་ཆོས་ལབ་ཡ་དེ་རོ་ཁ་ནས་གཅིག་པོ་ལབ་པ་མ་གཏོགས་རོ་ནང་ལོགས་ལ་ཆུད་ནས་མེད་མཁན། ད་ལྟ་བར་དུ་དཀོན་མཆོག་གསུམ་བླ་མ་གི་གསུང་ཆོས་སྟོབས་ན་དེ་གནང་རོ། ཕ་མ་གི་བསླབ་བྱ་སྟོབས་ན་དེ་བརྒྱབ། ད་གང་སྐུ་ཅིག་ནང་ལོགས་ལ་མ་འགྲོ་དུས་ཙམ་པ་ལ་མི་དེ་ཐ་མ་ཞེ་པོ་ཅིག་དང་ཐེབས་ཆག་ཞེ་པོ་ཅིག་ཡིན་པའི་གི་རྟགས་ཁོ་རང་འདི་ནས་སྟོན་གྱི་ཡོད་རེད། འདི་བྱེད་དུས་ཙམ་པ་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མི་འདི་གི་རིགས་དེ་དགོས་ཡ་ཁོ་རང་མི་འདུག་དངོས་གནས་ལ་ཡིན་ད། མི་འདི་གི་རིགས་དེ་དགོས་ཡ་ཁོ་རང་མི་འདུག་འདི་བྱེད་དུས་ཙམ་པ་ལ་ད་རིང་འདི་ང་རང་ཚོ་གི་སྦེལ་ཇམ་ནང་ལ་བཞུགས་ཡོད་མཁན་བོད་པ་ཡིན་ལབ་མཁན་མི་གཅིག་གཅིག་གི་འགན་ཆགས་ཀྱི་ཡོད་རེད། ད་འདི་ག་རེ་མོ་གོ་སྤུན་ཀྱག་ཡིན་ན་འདྲ། ལུང་པ་གཅིག་པ་ཡིན་ན་འདྲ། ཕ་ཡུལ་གཅིག་པ་ཡིན་ན་འདྲ། ཆོལ་ཁ་གཅིག་པ་ཡིན་ན་འདྲ། ཆོས་ལུགས་གཅིག་པ་ཡིན་ན་འདྲ། ད་རིང་གི་རྩིས་གཞི་འདི་བརྒྱ་ཆ་100་ནས་100་རྩིས་མ་སྤྲད་པ་ར་ཅིག་ཡིན་ན་འགན་འདི་ཁྱོད་རང་ཚོ་ད་ལྟ་སྦེལ་ཇམ་ལ་ཡོད་དེ་ངའི་མི་ཚང་མ་ལ་ཡིན། ད་འགན་འདི་རེད་བ། ཁྱོད་རང་ཚོ་རང་གི་མི་ངོ་ཤེས་ཀྱི་རེད། རྩིས་སྤྲད་དགོས་རེད། ད་རིང་འདི་རྩིས་སྤྲད་ནས་རྩིས་སྤྲད་པ་མ་ཚད་criminally charge བྱེད་དགོས་རེད། རེད་བ། ནག་ཉེས་criminally charge བྱེད་དགོས་རེད། ཧ་གོ་དགོས་རེད། མི་དེ་ཚོ་ལ་ལུང་པ་ཕྱི་ལོགས་ལ་འགྲོ་ཡ་མེད། དེ་པཱ་སི་པོར་ཚང་མ་ཡར་བསྡུས། བྱེད་དུས་ཙམ་པ་ལ་གཞི་ནས་ཧ་གོ་གི་རེད། གཏོང་རྒྱུ་དེ་ག་ཚོད་གོང་ཆེན་པོ་རེད་དོ། མི་གཅིག་གིས་མི་སྲོག་སྐྱེལ་ཡ་ལ་དེ་འདྲ་ལས་སླ་བོ་ཡོད་མ་རེད་ད། མི་ལུས་རིན་ཆེན་ལབ་ཡ་དེ་ག་ཚོད་ང་ཚོ་ནང་པ་ཆོས་སྐད་ནས་བཤད་ན་མི་ལུས་རིན་ཆེན་དེ་ག་དུས་ཐོབ་དགོས་རེད། ག་ཚོད་གོང་ཆེན་པོ་རེད། ག་ཚོད་རིན་ཐང་ཆེན་པོ་རེད། དེ་འདྲའི་གདོང་པ་སྒང་ལ་རྡོག་རྫིས་ནེམ་འགྲོ་ཡ་ཅིག་དང་མི་གཅིག་ལ་ཅིག་དཀོན་མཆོག་གསུམ་མར་རིལ་ཚར་དྲན་པ་མེད་དུས་ཙམ་པ་ལ་ཞུས་ནས་ཨ་ཙི་ཞབས་འདྲེན་རོགས་ཡ། དཀོན་མཆོག་གསུམ་ཞབས་འདྲེན་རེད་ད་བོད་པ་རང་གི། ད་རིང་འདི་ད་དངོས་གནས་རྩིས་སྤྲད་དགོས་རེད། གལ་སྲིད་ཁྱོད་རང་ཚོ་སྦེལ་ཇམ་ནང་ནས་ཡིན་ན་བརྒྱ་ཆ་100་ནས་100་རྩིས་སྤྲད་དགོས་རེད། གལ་སྲིད་ཁྱོད་རང་ཚོ་གི་འདི་ངོ་ཤེས་ཀྱི་ཡོད་ན་མི་རེ་རེ་བྱས་ནས་སྦེལ་ཇམ་པུ་ལིས་ལ་hashtag Belgium police བརྒྱ་ཆ་100་ནས་100་རྩིས་རྒྱག་དགོས་རེད་ད་འདི། རེད་བ། འདི་ང་ཚོ་འདི་མ་རེད་ད་ག་ལབ་དགོས་རེད། སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་གི་ཆེད་དུ་ང་ཚོ་འདི་རྩིས་སྤྲད་ནས་ཁོང་ཚོ་མི་ཚེ་འཕྲོ་བརླག་བཏང་གི་རེད་ལབ་ཡ་ཅིག་ཡོད་རེད་བ། འདི་མི་གཅིག་གི་མི་ཚེ་རེད། མི་གཉིས་ཀྱི་མི་ཚེ་རེད། མི་10་གི་མི་ཚེ་རེད། གང་ཡོད་མ་རེད། སྤྱི་ཚོགས་འདི་དེ་འདྲས་ཀྱི་རིགས་འདི་ང་ཚོ་གི་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་རེད་ད། བོད་པ་ག་བ་ལ་ཡིན་ན་མཐའ་གཅིག་ཏུ་མན་ཇུ་ཊི་ལ་ལ་བྱུང་སོང་བ། བེད་ཁོ་རང་གྲི་དང་གྲི་ཁོ་རང་ཞུ་རེས་བཙལ་ནས་འདུ་འཛོམས་ཀྱི་རིགས་འདི་ང་ཚོ་དངོས་གནས་ཁོ་རང་ཞབས་འདྲེན། བོད་ནང་ལ་བསྡད་མཁན་བོད་ནང་ལ་བསྡད་མཁན་གྱི་བོད་པ་གིས་མཐོང་ན་ག་རེ་བསམ་གྱི་རེད། Number one རེད་བ། ག་རེ་བསམ་གྱི་རེད། བོད་པ་ཕྱི་ལོགས་ལ་ནང་འཁྲུག་འདི་འདྲས་རྒྱག་གི་འདུག་བསམ་ཡ་ཅིག་བསམ་གྱི་རེད་བ། འདི་གཅིག་བྱས། གཉིས་པ་དེ་ལ་ལྟ་དང་བསམ་བློ་བཏང་དང་། གོང་ས་མཆོག་འཛམ་བུ་གླིང་ཡུ་རོབ་ལ་ཕེབས་དུས་ཙམ་པ་ལ། ག་དུས་ཡིན་ན་མི་མང་ལ་ཐལ་མོ་སྦྱར། ངའི་མི་དེ་ཉམ་ཆུང་ཡོད། ངའི་མི་དེ་ཡག་པོ་ཡོད། ངའི་མི་དེ་གཅིག་ཡིན། ད་ལྟ་ཁ་ཤས་ཀྱིས་སྒང་ལ་ལབ་ཀྱི་འདུག་ཨོ། ཁྱོད་རང་གིས་འདི་བི་ཌི་ཡོ་དེ་ཤེར་བྱས་ན་དཔེ་སྡུག་ཅག་རེད། གང་ཡིན་ཟེར་ན། བོད་པ་གཞན་པ་གིས་ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་མཛད་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་མཛད་ཀྱི་ཡོད་རེད། ཡིན་ནའི་ལྟ་ངན་ལྐུགས་པ་མ་རེད་ཚང་མ། རེད་བ། ང་ཚོ་བོད་པ་ཡག་པོ་ཡོད། ང་ཚོ་བོད་པ་འདི་ཡིན། ང་ཚོ་བོད་པ་འདི། བོད་པའི་བྱེད་སྟངས་འདིར། ཐུགས་རྗེ་གཟིགས། ལུང་པ་དེ་ལ་ང་ཚོ་སྐྱབས་བཅོལ་བ་ཡིན་ད། བེད་ཁོ་རང་ལུང་པ་ལ་འགྲོ་ས་མེད། བསྡད་ས་མེད། བོད་ལུང་པ་ལ་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད། རེད་བ། རྒྱ་མི་གིས་དེ་འདྲའི་སྡུག་པོ་བཏང་གི་ཡོད། རྒྱ་གར་ལ་ཡིན་ན་ང་རང་ཚོ་ལ་དེ་འདྲ་ཡོད་དེ་འདྲ་ཡོད་ལབ་ནས་རེད་བ། བེད་ཁོ་རང་འཚོ་བ་བརྟེན་ཐུབ་ཀྱི་མི་འདུག་ཐུགས་རྗེ་གཟིགས། སྐྱབས་སྐྱོར་གནང་རོགས་གནང་ལབ་ནས་རེད་བ། སྐྱབས་སྐྱོར་གནང་རོགས། བོད་པ་འཇིགས་དྲགས་ནས་བོད་པ་སློབ་སྦྱོང་ཡག་དྲགས་ནས་བོད་པ་འཇོན་ཐང་ཆེ་དྲགས་ནས་རེད་བ། སྐྱབས་སྐྱོར་གནང་དགོས་མ་རེད་ད། ལུང་པ་གཞན་པ་དེ་ཚོ་གི་བསམ་བློ་དེ་ཚོ་བཏང་དགོས་རེད་བ། སྦེལ་ཇམ་ལ་ག་འདྲ་འཛུལ་ཡིན་པས། བོད་ནས་མེད་ན་བོད་ནས་ཡིན་ལབ་ནས། ག་ཚོད་འཛུལ་ཡིན་པས། རེད་བ། ད་ཤོག་གུ་རག་ཚར་བྱེད་དུས་ཙམ་པ་ལ་གྲུབ་འབྲས་འདི་རེད་བས། ཞབས་འདྲེན་རེད་ད། འདི་ལུང་པ་ཞབས་འདྲེན་རེད། ལུང་པ་ཞབས་འདྲེན་རེད། ཁྱོད་རང་ཆོས་ལུགས་ག་རེ་ཡིན་ན་འོ་འདི་གི་ཞབས་འདྲེན་རེད། ཁྱོད་རང་དངོས་གནས་ཁོ་རང་ཕ་མ་གི་ཞབས་འདྲེན་རེད། བླ་མ་གི་ཞབས་འདྲེན། ཚང་མ་གི་རྐང་པ་འཐེན་མཁན། ཞབས་འདྲེན་ལབ་ན་ཞབས་འདྲེན་མཁན་ལབ་དགོས་རེད་ད། རྐང་པ་མར་འཐེན་མཁན། དངོས་གནས་ཁོ་རང་ང་སེམས་པ་དང་པོ་འདྲ་བོ་ཅིག་ཡིན་ན་ང་ཚོ་ཀྲོ་རོན་ཀྲོ་ལ་ད་རིང་བེད་ཁོ་རང་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་ཕེབས་ནས་དེ་ལ་གསུང་ཆོས་གནང་། བེད་ཁོ་རང་ཆེ་ད་གསུང་ཆོས་ཚང་མ་དེ་བྱེད། ཚུར་སླེབས་དུས་འདི་མཐོང་གོ། དཔེ་ཞབས་འདྲེན་རེད་ད། རེད་བ། འདི་བྱེད་དུས་ཙམ་པ་ལ་འདི་ཡིན་གཅིག་མིན་གཅིག་ཁྱབ་སྤེལ་བཏང་དགོས་རེད། འདི་ཚོ་ཡག་ག་ཁྱབ་སྤེལ་བཏང་ཆོག་ས་ལ་སྡུག་ག་ཁྱབ་སྤེལ་བཏང་དགོས་རེད། འདི་བྱེད་དུས་ཙམ་པ་ལ་ང་ཚོ་བོད་པ་ཚང་མ་གིས་ད་རིང་འདི་ཁྱབ་སྤེལ་བཏང་ནས། སྦེལ་ཇམ་པུ་ལིས་ལ་རྩིས་སྤྲོད་དགོས་རེད་ད། ཨ་ནི་དམིགས་བསལ་གྱི་གོ་སྒྲིག་ཚོགས་ཆུང་སུ་ཡིན་ན་ད་ལྟ་གོ་ཡ་ལ་གཞོན་ནུ་གི་རེད་བ། གོ་སྒྲིག་བྱེད་རེད་ལ་འགན་འཁྱེར་དགོས་རེད། པེ་ཤག་བཟོ་ཡ་གཅིག་པོ་མ་རེད། བོད་པ་ཡར་འདུ་འཛོམས་བྱས་པེ་ཤག་བཟོ་ཡས་གཅིག་པོ་མ་རེད། ད་འདི་ཚང་མ་ཚོགས་པ་སུ་གིས་གྲ་སྒྲིག་བྱས་ཡོད་ན། གཞོན་ནུ་བུད་མེད་ད་འདི་ནང་ལ་ཚོགས་པ་སྦེལ་ཇམ་ནང་ལ་ཚོགས་པ་ཡོད་སྐྱོ་ཚང་མ་གིས་ད་རིང་མི་འདུ་འཛོམས་ཉེན་རྟོག་པ་ལ་རྩིས་སྤྲད་ནས་ཁོ་ཚོར་ད་རིང་འགན་འདི་འཁྱེར་དགོས་རེད་ཟེར་བྱས། འོ་འདི་གལ་ཆེན་པོ་དཔེ་མཐོང་སོང་། ཚང་མ་ལོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།